རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་གི་གོ་སྒྲིག་འོག་ལ་ཡ་འདས་པའི་ལོ་ཤས་ནས་བཟུང་བྱས་ལོ་ལྟར་བོད་པའི་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་སྟབས་བསྟུན་གནང་བྱས་བོད་རིགས་ན་གཞོན་སློབ་ཕྲུག་ཚོ་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་གྱི་སླད་དུ་རིག་གནས་ཀྱི་འདུག་ས་ཟབ་སྦྱོང་ཅིག་ལོ་ལྟར་གནང་བཞིན་པ་རེད། ད་ལོ་དེ་ཡ་ཟླ་བ་སྔོན་མའི་ནང་ལོགས་ལ་ཡ་ཟབ་སྦྱོང་དེ་དབུ་འཛུགས་གནང་བྱས་ད་ལྟ་ཟབ་སྦྱོང་དེ་མུ་མཐུད་འགྲོ་བཞིན་པ་རེད། དེའི་སྐོར་ལ་ཡ་གངས་ཅན་རིག་གནས་སློབ་གྲྭའི་གི་སློབ་སྤྱི་སྔགས་རམས་པ་ཚེ་རིང་བཀྲ་ཤིས་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། རྒན་ཚེ་རིང་བཀྲ་ཤིས་ལགས། ད་ལྟ་དེ་རྣམ་པ་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཡ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་གྱི་སླད་དུ་ཟབ་སྦྱོང་འདུག་གནང་གི་འདུག་དེ་གནང་དགོས་པའི་གི་དགོས་པ་རྒྱུ་མཚན་དང་དེའི་གི་བརྒྱུད་རིམ་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ཨ་ནི་ང་ཚོ་ད་ལྟ་གྲྭ་ཚང་གིས་དེ་འདྲ་ཟེར་ཨ་ནི་གོ་སྒྲིག་ཞུ་ཡ་དམིགས་ཡུལ་གཙོ་བོ་དེ་རྩ་བའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་དེ་སྒྲུབ་ཡ་དེ་གཅིག་དང་། ཨ་ནི་ད་མི་རིགས་ཕོ་མོ་དབྱེ་བ་མེད་པའི་ཐོག་ལ་ང་ཚོ་བོད་ལ་ཡོད་བསྡད་པའི་མདོ་སྔགས་ཀྱི་བསྟན་པ་ད་ཆ་ཚང་ཅིག་ཡོད་བསྡད་པ་དེ་མི་རིགས་ཕོ་མོ་དབྱེ་བ་མེད་པའི་ཐོག་ལ་ཕར་ལ་ཨ་ནི་ཁོ་རང་ཚོ་ལ་ད་དེ་སློབ་སྦྱོང་དེ་འདྲ་ཟེར་ཅིག་ཨ་ནི་ཕུལ་ཡ་དེ་འདྲ་ཟེར་ཅིག་དམིགས་ཡུལ་བསྡུས་བསྡུས་ཞུས་ན་འོ་དེ་འདྲ་ཟེར་ཅིག་ཡིན་ལགས། ཨ་ནི་ད་ལྟ་བར་དུ་ད་འདུག་ས་ཟབ་སྦྱོང་འདུག་ས་གནང་བཞུགས་ཀྱི་ཡོད་རེད། ལོ་ག་ཚོད་ནས་དབུ་འཛུགས་གནང་བྱས་འདུག་ས་ཟབ་སྦྱོང་གནང་བཞིན་པ་རེད། ཨ་ནི་འདིའི་སྒང་ལ་ཡ་རྣམ་པ་ཚོ་གྲྭ་ཚང་ངོས་ནས་མཐུན་འགྱུར་དང་གོ་སྒྲིག་འདྲ་བོ་ཅིག་གཙོ་བོ་ག་རེ་གནང་གི་ཡོད་རེད། ང་རང་ཚོ་ད་ལྟ་འདི་འགོ་བཙུགས་ཡས་དེ་ལ་ཨ་ནི་2010གི་སྤྱི་ཟླ་4པའི་ཏ་རིག་28ནས་ཨ་ནི་འགོ་བཙུགས་པ་རེད། ད་ད་ལྟའི་ཆ་ནས་ལོ་གསུམ་ལྷག་ཙམ་ཅིག་དེ་འདྲ་ཟེར་ཕྱིན་པ་རེད། ཨ་ནི་ད་ལྟ་འདི་ང་ཚོ་གོ་སྒྲིག་ཞུ་ཡ་དེ་ལ་ད་ཁོ་རང་ཚོ་བཞུགས་ས་དང་ཨ་ནི་འཛིན་ཁང་ཅིག་ཨ་ནི་དགེ་རྒན་རྣམ་པ་ཚོ་ཅིག་ཨ་ནི་ང་རང་ཚོ་ད་དེ་རིང་གི་ཁོ་རང་ཚོ་ཕེབས་མཁན་གང་ག་ལོ་ཨ་ནི་ཞལ་ལག་དང་བཅས་པ་ཆ་ཚང་ཅིག་ང་རང་ཚོ་འདི་ནས་ཨ་ནི་གོ་སྒྲིག་ཞུ་གི་ཡོད་རེད། གྲྭ་ཚང་གི་ངོས་ནས་དེ་འདྲ་གོ་སྒྲིག་ཞུ་གི་ཡོད་རེད་ལགས། ཨ་ནི་རྒན་ཚེ་བཀྲ་ཤིས་ལགས། རྣམ་པ་ཚོ་ད་ཕ་གིའི་ཟབ་སྦྱོང་འདི་དུས་ཡུན་རིང་ཐུང་ག་ཚོད་གནང་གི་ཡོད་རེད། འདིའི་རིང་ལ་ཡ་ད་རྣམ་པ་ཚོ་སློབ་ཚན་འདྲ་བོ་ཅིག་གཙོ་བོ་ག་རེ་སློབ་ཁྲིད་གནང་གི་ཡོད་རེད། ང་རང་ཚོ་དེ་རིང་གི་ཆ་བཞག་པ་ཡིན་ན་ད་ང་ཚོ་གི་དུས་རིང་ཐུང་དེ་ལ་ཟླ་བ་གཅིག་གི་དུས་ཚོད་དེ་རེད། ཨ་ནི་ཟླ་བ་གཅིག་དེའི་ནང་ལོགས་ལ་ང་རང་ཚོ་ད་བོད་ཡིག་གི་སློབ་ཚན་གཅིག་ཡོད་རེད། ཨ་ནི་ཡང་འདི་སྒང་ལ་ཨ་ནི་རིགས་ལམ་གྱི་སློབ་ཚན་གཅིག་ཡོད་རེད། ཨ་ནི་འདི་མ་ཡིན་པའི་ད་ལྟ་ང་རང་ཚོ་གི་ནང་ཆོས་ཀྱི་སློབ་ཚན་ཟེར་ཡ་ཅིག་ཁོ་རང་གི་ནང་ཆོས་གཞི་རྩ་ཁོ་རང་གི་ཨ་ནི་ཁོ་རང་ཚོ་ལ་ངོ་སྤྲོད་བྱེད་ཡ་དེ་འདྲ་ཅིག་ནི་འཛིན་གྲྭ་ཅིག་ནི་དེ་འདྲ་ཁག་གསུམ་ཡོད་རེད་ལགས། ཨ་ནི་ད་ལྟ་བར་དུ་ད་རྣམ་པ་ཚོ་2010ལོ་ནས་དབུ་འཛུགས་གནང་བྱས་ཟབ་སྦྱོང་ཐེངས་བདུན་པ་དེ་འགྲོ་བཞིན་པ་རེད། ཟབ་སྦྱོང་གནང་བའི་ནང་ལོགས་ལ་ཡ་སློབ་ཕྲུག་ག་ཚོད་ཙམ་ལ་ཟབ་སྦྱོང་གནང་ཡོད་རེད། ཨ་ནི་ཟབ་སྦྱོང་གནང་བ་དེ་སློབ་ཕྲུག་ཚོ་ལ་ཡ་བློ་སྐྱེད་དང་ཕན་ཐོགས་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་ཡོད་ན། ཨོ་ད་ལྟའི་ཆ་ལ་ད་ང་ཚོ་ད་ལྟ་ཟླ་བ་གཅིག་གི་ཚེ་ལ་ད་དཔེ་མཚོན་ཅིག་ཞུ་བ་ཡིན་ན་སློབ་མ་ད་ལྟ་176དེ་འདྲ་ཅིག་དེ་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ད་ཕན་ཐོགས་ཡོད་མེད་སྐོར་དེ་ལ་ཁོ་རང་ཚོ་གི་ཕ་མ་དེ་ཚོ་རེད། ཨ་ནི་ཕར་ཚུར་ཁོ་རང་ཚོ་གི་ང་ཚོ་ལ་པ་ར་པ་ར་ལན་འབྱོར་ཡོང་གི་འདུག་ཨ་ནི་ཁོ་རང་ཚོ་ཕྲུ་གུ་དེ་སློབ་སྦྱོང་བྱེད་ག་དེ་ནི་འབྱོར་ནས་ཨ་ནི་ད་ཁོ་རང་ཚོ་ལོག་ཕྱིན་པ་རེད་བ། ཕ་གི་ནང་ལ་ཕར་ལོག་ཡོང་དུས་ཙམ་པ་ལ་དཔེ་དེ་འགྱུར་བ་འགྲོ་གི་འདུག་ཟེར། ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར། དེ་འདྲ་ང་རང་ཚོ་དེ་འདྲ་ཕ་མ་དེ་ཚོ་གི་དེ་འདྲ་ཡང་སེ་བྱས་ནས་ང་ཚོ་དེ་འདྲ་ལན་འབྱོར་ཡོང་གི་འདུག་ལགས། སློབ་སྤྱི་རྒན་ཚེ་བཀྲ་ཤིས་ལགས། རྣམ་པ་ཚོ་གངས་ཅན་རིག་གནས་སློབ་གྲྭ་དེ་ག་དུས་དབུ་འཛུགས་གནང་བ་རེད། སློབ་གྲྭ་འདིའི་ངོས་ནས་ད་ལྟའི་ཆ་ལ་ཡ་དུ་ཟབ་སྦྱོང་གནང་བཞིན་པ་རེད། སློབ་གྲྭ་འདིའི་ངོས་ནས་རྒྱུན་ལྡན་ནས་ཕ་གིའི་གནང་སྒོ་ག་རེ་ཡོད་རེད། ག་དུས་དབུ་འཛུགས་གནང་བ་རེད། སློབ་གྲྭ་འདིའི་ནང་ལོགས་ལ་ཡ་རྒྱུན་ལྡན་གྱི་སློབ་ཕྲུག་གནང་མཁན་ག་འདྲ་འདྲ་བོ་ཅིག་ཡོད་རེད། ང་ཚོ་ད་ལྟ་དང་པོ་དབུ་བཙུགས་ཡ་དེ་ལ་ང་ཚོ་ད་ལྟ་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་ཟེར་གྲྭ་ཚང་གི་ཡ་གི་སྒང་ལ་ཡོད་བསྡད་པ་དེ་ཨ་ནི་དེ་འདྲ་སློབ་གཉེར་ཁང་ཅིག་ཡོད་རེད། ཨ་ནི་དེའི་འཛིན་ཁང་གསར་པ་ཅིག་ཨ་ནི་གསར་སྐྲུན་བྱུང་ཚར་བའི་རྗེས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་དེ་ལ་ཨ་ནི་རབ་གནས་ལ་ཨ་ནི་དེ་འདྲ་ཟེར་ཨ་ནི་གོ་སྐབས་དེ་འདྲ་ཞིག་ཐོབ་སོང་། ཨ་ནི་དེ་འདྲ་ཕེབས་པའི་སྐབས་ལ་ཨ་ནི་༸གོང་ས་མཆོག་གིས་ད་མི་རིགས་ཕོ་མོ་དབྱེ་བ་མེད་པའི་ཐོག་ལ་ཨ་ནི་ད་ལྟ་སློབ་གྲྭ་ཅིག་བྱུང་ན་དེ་འདྲ་ཟེར་གྱི་ཨ་ནི་དགོངས་བཞེད་དེ་འདྲ་ཟེར་གྱི་ཨ་ནི་གསུངས་སོང་རེད་བ། དེ་འདྲ་ཟེར་དགོངས་བཞེད་ཅིག་ཡོད་པའི་ཐོག་ལ་ཨ་ནི་ང་ཚོ་གི་གྲྭ་ཚང་ངོས་ནས་ཨ་ནི་ལམ་སང་དེ་གོ་སྒྲིག་ཞུས་ཀྱི་ད་དེ་ལོ་གསུམ་གྱི་ནང་ལོགས་ལ་ང་ཚོ་དེ་གོ་སྒྲིག་དེ་ཚོ་ཚང་མ་ཚར་བ་འདྲ་བོ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ང་ཚོ་ཞུ་དེ་ཡ་གངས་ཅན་རིག་གནས་སློབ་གྲྭ་ཟེར་ཡ་དེ་ཡང་ང་ཚོ་༸གོང་ས་མཆོག་རང་ལ་ཨ་ནི་དེ་འདྲ་ཟེར་གྱི་མ་གནང་བའི་དེ་འདྲ་ཟེར་གྱི་མཚན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་དེའི་གོ་སྒྲིག་འོག་ལ་ཡ་ཟབ་སྦྱོང་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་སློབ་ཕྲུག་སྡེ་ཚན་ཁག་གསུམ་དབྱེ་བ་ཕྱེ་བཞག་དེའི་ནང་ལོགས་ནས་ད་ལྟ་དེ་ཡ་སློབ་ཕྲུག་འབྲིང་བ་ཚོ་ལ་ཡ་ཟབ་སྦྱོང་འདུག་སེ་གནང་བཞིན་པ་རེད་ཤག་སློབ་ཕྲུག་ཁག་ཅིག་ལ་ཡ་འདུག་སེ་ཁོ་རང་ཚོ་ཟབ་སྦྱོང་ནང་ལོགས་ལ་ཡ་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་དང་དེའི་ཕན་ཐོགས་ག་རེ་བྱུང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུ་གི་ཡིན། བུ་མོ་ཁྱེད་རང་མིང་ག་རེ་ཡིན་པས། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་འཛིན་གྲྭ་ག་ཚོད་ཡིན་པས། ས་གནས་ག་ནས་སླེབས་པས། འཛིན་གྲྭ་བདུན་པ་ཡིན། ས་གནས་ཧུན་སུར་གཞིས་ཆགས་ནས། ཟབ་སྦྱོང་འདིའི་ནང་ལོགས་ལ་ཡ་ཐོག་མ་དེ་ལ་ཡ་མཉམ་ཞུགས་བྱེད་ཡ་ལ་ཡ་ཁྱེད་རང་རེ་བ་དང་དམིགས་ཡུལ་འདྲ་བོ་ཅིག་ག་རེ་བཟུང་ནས་མཉམ་ཞུགས་བྱས་པས། དམིགས་ཡུལ་དེ་བོད་ཡིག་ཡག་པོ་ཤེས་ཡ་དང་ནང་ཆོས་དེ་ཡང་སེམས་ནང་ལ་འགྱུར་བ་བཏང་ཡ་གི་དེའི་ཆེད་དུ་ང་དེ་བོད་ཡིག་དེ་སྦྱང་ག་སླེབས་ཡིན། གངས་ཅན་རིག་གནས་སློབ་གྲྭར། ཨ་ནི་ད་བོད་ཡིག་ག་འདྲས་ཤེས་ཀྱི་འདུག་ཨ་ནི་ནང་ཆོས་ཀྱི་ཐོག་ནས་སེམས་ལ་ཡ་འགྱུར་བ་འདྲ་བོ་ཞིག་ག་འདྲས་ཡོང་གི་འདུག་ནང་ཆོས་ཐོག་ནས་སེམས་འགྱུར་བ་ལབ་དེ་ནང་པ་སངས་རྒྱས་པ་གྲས་ལ་ཚུད་ཡ་ལ་ག་རེ་དགོས་ཡོད་མེད་དང་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ན་ག་རེ་ཕན་ཐོགས་ཡོད་མེད་འོ་དེ་ཡིན་ཤེས། བོད་དམིགས་ཡུལ་གཞིར་བཟུང་གིས་དེ་སླེབས་པ་དེ་གོ་ཆོད་འདུག་བསམ་གྱི་འདུག་གོ་ཆོད་འདུག་བསམ་གྱི་འདུག་ང་རང་གང་ཡིན་ལབ་ན་དང་པོ་ཞོགས་ཀས་སྐད་ཡིག་བསླབ་དུས་རྒན་ལགས་དམིགས་བསལ་གྱི་རྒན་ལགས་ཧ་ཅང་ཡག་པོ་འདུག་ང་ཚོ་ལ་ཁ་ལོ་བསླབ་སྟངས་དང་དམིགས་བསལ་གྱི་ཁ་ལོ་སྤུ་གུ་ཚོ་ལ་གོ་བརྡ་སྤྲོད་ཡ་དང་དེ་ཚོ་སྐད་ཐོག་ལ་ག་གོ་ཅིག་དཀའ་ངལ་མི་འདུག་ར། ང་རང་ཚོ་ཁ་ལོ་གོ་བདེ་བོ་དང་སློབ་ཚན་ཁྲིད་པ་དེ་གཙང་མ་ཡག་པོ་ཁྲིད་ཀྱི་འདུག་བསམ་གྱི་འདུག་ནང་ཆོས་ལ་ཡིན་པ་ཡིན་ན་ནང་ཆོས་ངོ་སྤྲོད་ཧབ་ཏ་ཧབ་ཏ་ལ་མཁན་རིན་པོ་ཆེ་དང་དེ་འདྲས་ཀྱི་ནང་ཆོས་ངོ་སྤྲོད་བྱེད་དགོས་ར། ང་ཚོ་ངོ་སྤྲོད་བྱེད་དུས་དམིགས་བསལ་གྱི་གོ་བདེ་བ་དང་ཁ་ལོ་དེ་གཙང་མ་ནང་ཆོས་དང་ག་འདྲས་ཡིན་མིན་སྐྱབས་འགྲོ་ཡིན་ན་ག་འདྲས་ཡིན་མིན་དེ་ཚོ་ཚང་མ་ང་ཚོ་ད་ཁ་ལོ་ནང་པ་ཡིན་བསམ་ནས་འདི་བྱེད་ཀྱི་འདུག་ཁ་ལོ་སྤོབས་པ་འགྲོ་སྐད་དེ་འདྲས་ཡག་པོ་ཞིག་རིགས་ལམ་ཡིན་ན་རྒན་ལགས་ཀྱི་ཁ་ལོ་མཚན་ཉིད་དང་དེ་ཚོ་རྩོད་སྟངས་དང་རྩོད་པ་རྩོད་སྟངས་དང་ཚང་མ་གོ་བདེ་བོ་དང་རྩོད་པ་དེ་འདྲས་ལབ་དགོས་རེད། དེ་འདྲས་ལབ་དགོས་རེད། མ་འོངས་པ་སོ་སོ་སློབ་གྲྭ་ཕར་ལོག་པ་ཡིན་ནའི་བོད་ཡིག་ལ་སོ་སོ་དོ་སྣང་ཆེ་ལས་དང་འདི་ཡོང་གི་རེད་བསམ་གྱི་འདུག་བུ་མོ་ཁྱེད་རང་མིང་གང་ཡིན་པས། ས་གནས་ག་བ་ནས་སླེབས་ཡིན་པས། ངའི་མིང་ལ་ཚེ་དབང་མཚམས་གཅོད་ཡིན། ང་ཀོ་ལི་གྷལ་ནས་སླེབས་ཡིན། འཛིན་གྲྭ་ག་ཚོད་ཡིན་པས། འཛིན་གྲྭ་10་པ། འཛིན་གྲྭ་10་པ། ཨ་ལས། དེ་སླེབས་དགོས་ཡས་ཀྱི་ཐོག་མའི་དམིགས་ཡུལ་དང་རེ་བ་འདྲ་བོ་ཅིག་ག་རེ་བསྐྱངས་ནས་སླེབས་ཡིན་པས། དང་པོ་ང་བོད་ཡིག་ལ་དེ་འདྲའི་དོ་སྣང་ཞེ་དྲག་མེད་ར་ཡ། དེ་ནས་ང་དོ་སྣང་ད་ཤུགས་དེ་ལ་ཤུགས་ཡག་སླེབས་སོང་ར། དོ་སྣང་དེ་ཚོ་དཔེ་ཡག་པོ་སླེབས་སོང་། བོད་ཡིག་ལ་དཔེ་དོ་སྣང་སྔོན་མ་རིགས་ལམ་ཞེ་དྲག་ཡག་པོ་མེད་ད་ང་དེ་ལ་རིགས་ལམ་དཔེ་ཡག་པོ་བསླབ་ཀྱི་འདུག་རྒན་ལགས་ཀྱིས། རིགས་ལམ་གྱི་ཁྱབ་སྟངས་དེ་ཚོ་དཔེ་ཡག་པོ་ཤེས་སོང་། དེ་སྔོན་མ་མུ་ཟུར་མུ་ཤི་སྒྲིག་སྟངས་དེ་ཚོ་ཞེ་དྲག་ཡག་པོ་ཤེས་ཀྱི་མེད་ད་ར། དེ་ལ་དཔེ་ཡག་པོ་ཤེས་སོང་། སྐྱབས་འགྲོ་ལ་ཞེ་དྲག་གོ་ཚུལ་མེད་ད་ར། དེ་ལས་ར་སྐྱབས་འགྲོ་གི་འགྲོ་སྟངས་ག་འདྲ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་ག་འདྲས་འགྲོ་དགོས་རེད། དེ་འདྲའི་དཔེ་ཡག་པོ་ཤེས་སོང་། དེ་ང་ནང་པ་ཡིན་པ་ཆ་ནས་དཔེ་སྤོབས་པ་ཆེན་པོ་སླེབས་སོང་ང་ལ་དེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གངས་ཅན་རིག་གནས་སློབ་གྲྭའི་མདུན་ཐང་ནས་འདུག་སེ་གནས་ཚུལ་ཕུལ་གྱི་ཡོད།